ཡ་ལེ་ཡ་ནི། ཐོག་མར་གྱི་ཆ་ལ་ནི་དག་ས་ང་དང་ནི། གཞན་ཕན་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཚོ་ཚང་མ་ལ། ནི་ཕྱི་དྲོ་བདེ་ལེགས་ཞུ་ཅེས་ཤིག་དང་། དེ་ནི་ད་དེ་རིང་ང་དེ་ནི་ཨིའུ་ཁྱེད་དང་ཡིན་ཐུང་ཁྱེད་དེ་ནང་གཙོ་བོ་ཅི་ཕན་ཡིན་ན་ད་ང་དང་ནི་སེམས་པ་བཟང་པོ་ཟེར་མཁན་ང་དང་ནི་ག་ཟུག་བྱེད་ཆོག་སོ་ནོ། སེམས་པ་བཟང་པོ་ཟེར་མཁན་ག་ཟུག་བྱེད་ཆོག་ནོ། ཨོ་གཙོ་བོ་གཙོ་བོ་དེ་ང་ནི་ངོ་སྤྲོད་ཅིག་ནི་ཞུ་ཅེས་ཡིན། དེ་ང་དང་ནི་སེམས་པ་བཟང་པོ་ཟེར་མཁན་ན་ང་དང་དག་ས་ནི་སྙིང་རྗེ་ཟེར་མཁན་ང་དང་ཧ་ལ་ལ་ཆགས་པའི་རང་དང་ཞུས་སོང་ལ། སྙིང་རྗེ་ཟེར་མཁན་གཉིས་ཀྱི་བར་ལ་ནི་འབྲེལ་བ་ཙམ་ཞིག་ཡོད་ཀྱག་མེད་ཀྱག་ཟེར་མཁན་པོ། འོ་དོ་ཅིག་ཨ་ནི་འདི་ཚོ་ཞིག་ཞུ་སྙིང་གི་འགྲོ། བདེན་པ་རང་ཨ་ནི་ཚང་མ་ལ་ནི་ཕ་ནས་ཙམ་ཞིག་ཨ་ནི་ཀུན་སློང་ཅིག་ཡོད། ནི་ཚང་མས་བདེན་པ་རང་ཡོད་ག་ནི་རྒྱ་ལ་ཆུ་ཟེར་ནི་ཉན་ལ་ཟེར་ཞུ་ཅེས་ཡིན། དུས་ཚོད་ཐུང་ཐུང་ཅིག་ནང་ངས་ནི་བསམ་ངན་ཐུབ་ཅིག་ཨ་ནི་རྒྱས་པ་རང་ཞུ་འདུག་ན་ནི་མ་ནས་ཉི་མ་གཉིས་གསུམ་ཤད་ནང་ནི་རྫོགས་ཅེས་མེད་དེ་ནོ། ད་མདོར་བསྡུས་ཤིག་གང་ཉན་ཅི་ཉན་ཅིག་ག་ནི་ངས་ཞུ་ཅེས་ཡིན་ནི། ཐབས་ཤེས་ཤིག་བཅོས་ཏེ། ཁོ་བདེ་བོ་ཞིག་ཐོག་ལ་ནི་ངས་དཔེ་ནང་སྦྱར་ཏེ་ངས་འདུག་ཞིག་ཞུན་ཙམ་མ་ར། བདེན་པ་རང་ཚང་མ་ནི་ཕན་ཡིན། སྤྱི་ཚོགས་ལའང་ཕན་ཡིན། ཨ་ནི་མི་ཚེ་ང་དང་མི་ཡིན་ཞིག་ཡིན་པའི་ཆ་ལ་ང་དེའི་མི་ཚེ་ནང་བདེན་པ་ཕན་ཡིན་ཙམ་ཟེར་ངས་རེ་བ་ཤུགས་ཆེན་མོ་ཡོད། ནི་ཚང་མས་ཨ་ནི་ངེས་པར་དུ་ནི་རྒྱ་ལ་ཆོས་གཟིགས་ཞུ་ཞིག་དང་དེ་ནས་ཐོ་རེ་ང་དང་ང་ཏོག་ད་ང་དང་ཨ་ནི་ཚེས་པ་15་ཤ་ཆེ་ཡིན་པ་སོང་ཙང་། ད་དེ་ཉིན་མོ་ལ་ང་དང་ནི་དགེ་བ་དགེ་སྦྱོར་སྒྲུབ་ཅེས་ལ་ནི་བདེན་པ་རང་དམིགས་བསལ་ནི་ཕན་ཡིན་ཙམ་ཞིག་ནི་ཟུག་ཡོད། བདེན་པ་ཟུག་ཞིག་ང་རང་ལ་མི་ནི་སེམས་པ་ཞིག་ཏུ་ཞིག་ཡོད། སོང་ཙང་ད་ང་དང་ནི་སེམས་པ་བཟང་པོ་ཟེར་མཁན་པོ་ང་ནི་ག་ཟུག་ཞིག་ཞུ་ན། ད་ང་དང་སེམས་པ་ཟེར་གང་བ་ང་དག་ས་ང་དང་ནི་སེམས་པ་བཟང་པོ་དང་ངན་པ་ཟེར་ང་དང་ཞུ་ནོ། ཨོ་བཟང་པོ་ཟེར་མཁན་པོ་ང་དང་ག་ཟུག་ཞིག་དགོས་ས་ནོ། ནམ་ཞིག་ཡིན་ན་ད་ཅི་ཞིག་ཡིན་ན་ང་དང་ནི། ཨ་ངོས་པོ་ནི་ང་དང་ལ་ཅིག་མ་འགྲིག་པ་དང་ང་དང་པ་མ་དགའ་བ་དང་ཕྱོགས་ད་དཔེ་ག་ཟུག་ཞིག་ལ་ང་དང་སྦྱར་ན་འགྲིག་ཟེར་ནོ། ང་དང་ཙམ་ཞིག་མ་དགའ་བ་ཞིག་ཅོ་གང་ཅིག་ང་ཅིག་མདུན་ན་ཡོང་བ་ན། ད་ལྟེ་བ་ལ་ང་དང་ནི་བཟོད་པ་སྒོམ་སྒོམ་སྟེ། གང་ཉན་ཅི་ཉན་ཅིག་ཨ་ནི་ཁོ་ཙམ་ཞིག་ང་དང་ཡོང་ངོས་པོ་ང་དང་ནག་པོ་ཅོ་གང་མི་ཞིག་ཡོང་ན་ག་ཟུག་ཞིག་ཡོད་ན་ང་དང་པ་ང་དང་སེམས་པ། ང་དེ་སེམས་པ་འཁྲུག་བཅུག་མཁན། དཔེར་ན། ཁ་ངན་ཟེར་ཏེ་ཚིག་ངན་ཟེར་ཏེ་སེམས་འཁྲུགས་སེ། ཨོ་ཟུག་ཅོ་མཁན་ཞིག་ཡོད་ན། དེ་ལ་ད་ཆ་ང་དང་བཟོད་པ་སྒོམ་སྟེ་དེ་ལ་ད་ཆ་ང་དང་ཡང་ཟུག་ཅོ་ཉན་ན། ཨོ་སེམས་བཟང་པོའི་རྒྱུ་ཁྱེད་དེ་ན། དང་པོ་ཁྱེད་དེ་ན། ལྟོས་ཤིག་ཀྱང་ང་དང་བཟོད་པ་སྒོམ་ཅེས་པོ་ཁྱེད་དེ་ན། སོང་པ་སང་ཨོ་ཟུག་དང་པོ་ཁྱེད་དེ་ན་ཐོན་ནོ། སེམས་པ་བཟང་པོ་ཟེར་མཁན་པོ་ང་དང་ཨ་ནི། ཨ་དེ་ནི་ཚོང་ཁང་དང་ཧ་ཊི་དང་ཨ་ནི། ས་ཆ་ག་རུ་ཆ་ན་ང་དང་ཨ་ནི་བཙལ་ཏེ་ང་དང་ཐུབ་ཅེས་ཡོད་ཀྱག་མེད་ཀྱག་ཟེར་ན། ལྟ་བ་ཉིད་ནི་མེད་དེ་ནོ། སེམས་པ་བཟང་པོ་ཟེར་མཁན་པོ་ག་ཟུག་ཞིག་གོ་ཟེར་ན་ང་དང་རང་ཉིད་སོ་སོ་གི་ཨ་ནི་སེམས་པ་བཏང་སྟེ་ནི་ཅིག་སྒྲུབ་ཅེས་ཟེར་ནོག་མ་གཏོགས། སངས་རྒྱས་ང་དང་དངོས་སུ་ཕེབས་ན་ང་དང་ཨ་ནི་ཅང་ཅོ་ཉན་ན་མ་ནོག་དེ་སྤེ་ར་བདེན་པ་ཡིན་ནོག་ཅང་འདི་ནང་རྫུན་ཅིག་མ་ནི་མེད་དེ་ནོག་ང་དང་རང་ཡང་བསམ་བློ་ཞིག་བཏང་སྟེ་ང་དང་ཨ་ནི་པ་ཟུག་ཞིག་ང་དང་ཅིག་ཟུག་མ་བཅོ་ན། སེམས་པ་བཟང་པོ་ཟེར་མཁན་པོ་ང་དང་ཡང་དམིགས་བསལ་ང་དང་ཐུབ་ཅེས་ཡོད་ཀྱག་མེད་ཀྱག་ཟེར་ན། ལྟ་བ་ཉིད་ཐུབ་ཅེས་མེད་ཀྱག་ཙམ་ཞིག་ང་དང་ཨ་ནི་གསུང་འབུམ་བཞེངས་ན། ཙམ་ཞིག་ང་དང་ཨ་ནི་པ་གསེར་ལས་མཆོད་རྟེན་བཞེངས་ན་དངུལ་ལས་མཆོད་རྟེན་བཞེངས་ན་ང་དང་མ་ནི་ཅི་བཞེངས་ན། ང་དང་ཨ་ནི་གཟིམ་ཁང་ན་ཅི་ག་ཟུག་ཞིག་བཞེངས་པ་ཡིན་ན། པ་ང་དང་ད་སེམས་པོ་ང་དང་ར་ནང་ལོགས་བསམ་པ་ཞིག་བཏང་སྟེ་ཅིག་མ་བཅོ་བ་ན། སེམས་པ་བཟང་པོ་ཟེར་མཁན་པོ་མ་ནི་ཐུབ་ཅེས་མ་ནི་མེད་དེ་ནོག་སོང་པ་དང་སེམས་པ་བཟང་པོ་ཟེར་མཁན་པོ་གཙོ་བོ་ག་རེ་ནོག་ཟེར་ན་ད་ས་ང་དང་ཨ་ནི་ག་ཟུག་ཞིག་ཡིན་ན་མ་ནི། ང་དང་ཚོ་ལ་མ་འགྲིག་པ་ཅོ་མཁན་ཅིག་ཡོད་ན། དེ་ལ་ད་སེ་བཟོད་པ་སྒོམ་ཅེས་ཨ་མ་ཡུ་མ་ནི་མ་འགྲིག་སོ། དེ་རིང་ང་དང་ཙམ་ངེས་ཚོ་བཟོད་པ་སྒོམ་ཅེས་ཡིན་ན་ང་དང་ཚང་མ་སོ་སྐྱེ་ཐ་མལ་ཡིན་པའི་ཆ་ལ། ཁྲོ་ན་ཁོང་ཁྲོ་ཟེར་མཁན་པོ་ང་རྒྱལ་ཟེར་མཁན་པོ་ང་དེའི་རྒྱུད་ལ་སྐྱེ་ཟ་ནས་ཕར་ལ་ནི་ཡོད་དེ་ནོག་ང་དང་ཅི་ཟེར་ན་ང་དང་ཨ་མ་ཁོག་པའི་ནང་སྐྱེ་ཟ་ནས་ང་དང་པ་ཅི་ཟེར་ན་ང་དང་ཨ་མ་ནི་པ་ཚ་ཅེས་དང་ན་ཅེས་དང་ང་དང་སྐྱེ་དུས་ནི་ཁོ་ན་ཡོད་དེ་ནོག་ང་དང་ནི་དེ་འདྲ་ཡན་ལག་12་ཞུ་ཟ་ན་ཡོང་མི་ར་ལེ། དང་པོ་ཁོ་རང་ང་དང་སྐྱེས་པ་ཐ་མ་ནི་ང་དང་རྒས་པ། ང་དང་བྱིས་པ་ཟེར་ཏེ་ང་དང་དུས་ཚོད་མ་ནི་མང་པོ་ཞིག་སོང་ཡོང་ནང་བཞིན་གྱི་དུས་ཚོད་ང་དང་ནི་ཡོང་འདུག་ནོག་སོང་པ་སང་ད་ང་དང་སེམས་པ་བཟང་པོ་ཅོ་ལ་ཅི་དགོས་ས་ནོག་ཟེར་ན་ད་ང་དང་གི་གཙོ་བོ་དང་པོ་ང་དང་ནི་བཟོད་པ་སྒོམ་ཤེས་མཁན་ཅིག་ཙམ་ཉན་ཐུབ་ཅིག་ང་དང་བཟོད་པ་སྒོམ་ཤེས་མཁན་ཅིག་ཨོ་ད་སོང་པ་སང་དེ་སྙིང་རྗེ་གཉིས་ཀ་འབྲེལ་བ་ཡོད་ཀྱག་མེད་ཀྱག་ཟེར་ན་དེ་སྙིང་རྗེ་དང་གཉིས་ཀ་མ་ནི་འབྲེལ་བ་ཆེན་མོ་ཡོད་དེ་ནོག་ག་མི་ལ་པད་བདེན་པ་རང་ག་མི་ཡ་མི་སེམས་པ་བཟང་པོ་ཞིག་ཡིན། དེ་མི་ལ་མ་ནི་སྙིང་རྗེ་ ཨོ་ད་ཅི་མ་ནི་བདེན་པ་རང་ཡོད་ཙང་སྙིང་རྗེ་ཟེར་ན་ཅི་ཟེར་ན། ཨོ་ཨ་ངོ་སོ་མ་ནི་པ་ཅིག་མ་འགྲིག་པ་ཅིག་མཐོང་ན། ད་ཁོ་སྡིག་པ་རེད་ཟུག་སོང་སོང་ཨ་སོང་སོང་ཟེར་ཁམས་ལོ། ད་སྙིང་རྗེ་སྒོམ་ཟེར་ན་ང་ཏང་ག་ཟུག་ཞིག་གོ་ས་ན་ད་སྙིང་སེམས་པ་བཟང་པོ་ལ་གཉིས་ཀ་འབྲེལ་བ་ཆེན་མོ་ཡོད་དོ་ངས་དེ་བས་ཞུས་ཟིན། ཅི་ཟེར་ན་ང་ཏང་ཨ་ནི། སྙིང་རྗེ་དང་སེམས་པ་བཟང་པོ་གཉིས་ཀ་འབྲེལ་བ་ཡོད་སྟངས་པོ་ཞུས་ཟིན། ཚང་མས་རྒྱ་ལ་ཞུས་ཟིན་ཨ་ནི་སེམས་ན་འདི་ཞུས་ཅི་ཟིན། དཔེར་ན་ཨ་ངོ་སོ་མི་ཞིག་པ་ནི་ཟུག་མོ་ཡོང་སྲིད་ཡོད་ན་འདྲ། སེམས་ཅན་དུད་འགྲོ་ཞིག་ཟུག་མོ་ཡོང་སྲིད་ཡོད་ན་འདྲ། ཅི་ཞིག་ཟུག་མོ་ཡོང་སྲིད་ཡོད་ན་འདྲ། སྙིང་རྗེ་ཡོང་ས་ན་ཅི་ཟེར། ཨི་ཟུག་མོ་ང་ཡོང་ཞིག་ཡང་ཨི་ཟུག་མོ་ཁོ་སྡིག་པ་རེད། ཁོ་ཡོང་ཟེར་ཁོ་ཙམ་ཞིག་ཚར་ཁོ་སེམས་ཅན་ཅིག་དུད་འགྲོ་ཡོང་ན་ང་ཏང་ཟེར་ཆ་ནོ་ཁོ་སྡིག་པ་རེད། ང་ཏང་སྤེ་ར་ཤེས་ས་མ་ནོ། བ་ལང་ཅིག་ཡོད་འགྲོ་ཅེ་བོང་བུ་ཅིག་ཡོད་འགྲོ་ཨ་ང་ནི་ང་ཏི་དུན་མ་ཅེ་ཁི་ཁོང་ཅིག་ན་སྟེ་ཡོད་ན། ཁོང་ཨ་ར་ཨ་རུ་སོང་ཟེར་མཁན་ཅིག་མེད་ནོ། ང་ཏང་མི་ཞིག་ཡོང་ན་ཅི་སོང་ཨ་ར་ཨུ་ཡེ་ང་ཏང་ཅི་སོང་མ་སྐད་བཏང་ཟེར་ཁོ་རང་རང་བཞིན་ཁོ་རང་ཁོའི་སྒྲ་ལ་ལྟ་ཆ་ང་ཏང་མགོ་ཐོ་བ། ཡིན་ན་ཡང་སེམས་ཅན་དུད་འགྲོ་ཞེས་ཐོག་ཞིག་དེ་ཚོ་ཡོད་ཀྱག་མེད་ཀྱག་ཟེར་ན་དེ་འོ་མ་ནི་རྩ་བ་ཉིད་ནས་མེད་དེ་ནོ། གསུངས་པ་སང་། དེ་ཟུག་སེམས་ཅན་གྱི་ང་ཏང་མཐོང་ན། ད་ང་ཏང་གི་ད་དེ་ལ་དེ་ང་ཏང་ནི་སེམས་པ་བཟང་པོ་ཅོ་ཅེས་ཞིག་རྒྱུ་ང་དེའི་ནང་ལ་དེ་ཁོ་བ་དེ་ཅིག་ཅོ་ཅེས་ཡོད་ཀྱག་མེད་ཀྱག་ཟེར་ན་ཡོད་ཀྱག་དང་པོ་ང་ཏང་ག་ལ་དང་སྙིང་རྗེ་སྔོན་དུ་སོང་དགོས་སམ་ཨ་ངོ་སོ་པ་ལ། ཡོད་ཨི་ཟུག་ན་ཨི་ཟུག་ཚར་ཁོ་ན་ཀ་ན་འཚོ་བ་ཁྱེར་ཏེ་ང་དེ་ན་ཡོད་མཁན་ཚོ་ཞིག་ང་ཏང་རང་ནང་ལོགས་ཡོད་མཁན་ཚོ་ཞིག་དེ་ཟུག་ང་ཏང་ནང་ལོགས་ཀུན་སློང་ཅིག་ཁུར་དགོས་ས་ཀྱག་དང་པོ། ད་ང་ཏང་སེམས་པ་བཟང་པོ་ཡོད་ན་ཅི་ཀྱག་ཟེར་ན་དེ་སྙིང་རྗེ་ཀུན་རྫོབ་ལ་ལངས་ཟེར་དེ་ནས་ཁོ་ཡ་ཏོ་ཅོ་ཅེས། བདེན་པ་རང་ཁོ་ང་ཏང་ཡ་ཏོ་ཅོ་ཟེར་ད་དེ་ཟུག་ཅོ་ན། དེ་ཅི་གི་རེད་ཀྱག་ཟེར་ན་སྙིང་རྗེ་དང་ཨ་ནི་སེམས་བཟང་པོ་གཉིས་ཀ་ཟུང་དུ་འབྲེལ་ལ་ཀྱག་ཟེར་བ་ཧ་ལ་ལས། བདེན་པའི་ད་ང་ཏང་སྙིང་རྗེ་ཨ་ནི་སེམས་བཟང་པོ་ཡོད་པ་ཙམ་ཞིག་ཕན་ཐོགས་ན་ཐོགས་མ་ནོག་ཟེར་ན། ད་དེ་ལ་རྒྱབ་སྐྱོར་ཞིག་མེད་ན་སེམས་བཟང་པོ་ཡོད་པ་ཙམ་ཞིག་ང་ཏང་ཡང་ཅང་ཐོབ་མི་ཚུགས། ད་དེ་ལ་ཅི་འབྲེལ་དགོས་སོང་ནོག་ཟེར་ན་ངེས་པར་དུ་སྙིང་རྗེ་ཟུང་དུ་འབྲེལ་དགོས་སོང་ནོག་སེམས་བཟང་པོ་ཡོང་དགོས་ཤེས་པོ་མ་གལ་ཆེན་མོ་ནོག་ང་ཏང་རྩ་བའི་བླ་མ་ཡིན་ན་ནམ་ཞིག་ན་ང་ཏང་གསུང་དོ་ལེ། ང་ཏང་རྒྱུ་ནོར་ཅ་ལག་ཡོད་ཅིག་ཅ་ཧེ་ང་ཏང་ཤེས་བྱ་ཡོན་ཏན་ཡོད་ཅིག་ཅ་ཧེ་ང་ཏང་མ་ནི་ཅི་འཛམ་གླིང་ན་ང་ཏང་ཅི་དྲག་པོ་ཡོད་ན་ང་ཏང་སེམས་པ་བཟང་པོ་ཞིག་མེད་ན་ནི་ང་ཏང་ཅང་ཅོ་ཉན་ན་མ་ནོག་ཞུས་ཏེ། བདེན་པ་རང་ཡིན་ནོག་སེམས་པ་བཟང་པོ་ངེས་པར་དུ་དགོས་ས་ནོག་སེམས་པ་བཟང་པོའི་ཐོག་ལ་ང་ཏང་རྣམ་པས་ཅི་རྒྱབ་དགོས་ཤེས་འདུག་ཟེར་ན་ངེས་པར་དུ་ང་ཏང་ཡང་སྙིང་རྗེ་ཞིག་ངེས་པར་དུ། ཧ་ལ་ལེ། སོང་ཙང་དེ་ང་ཏང་མ་ནི་ཡང་སྐྱོར་ང་ཏང་དེ་ག་རྣམ་པས་ཅིག་རྒྱབ་ཐུབ་ན། དེ་ནས་ཅི་འདུག་ཟེར་ན་ང་ཏང་ཨ་ནི་པད་རང་བཞིན་ཁོ་རང་གི་ཨ་ནི་པད་ཨི་ཟུག་ཨ་ནི་ནུས་པ་སྟོན་ཐུབ་ཅེས་ཤིག་ཕིང་ཐུབ་ཅེས་ཤིག་ང་ཏང་རྩ་བའི་བླ་མའི་ནམ་ཞིག་ན་ང་ཏང་ཞུ་ནོག་བྱང་ཆུབ་སེམས་ཞུ་མི་རོ། འོ་ད་དེ་ཚང་མ་མ་ནི་འབྲེལ་དུ་ཀྱག་ཅི་དང་ཁོང་ཚང་མ་པད་ད་འབྱུང་སྟངས་ཁྱེད་དེ་ན་པད་གཅིག་དང་གཅིག་ལ་གཅིག་དང་གཅིག་དང་གཅིག་ལ་དེ་ན་ནི་འབྱུང་དགོས་སོ་ནོག་རྩ་བའི་བླ་མའི་ནམ་ཡིན་ནོ་སོ་ནོག་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་མོ་སྒོམ་དགོས་ས་ནོག་ཞུ་དེ་ནམ་ན་ང་ཏང་ཞུ་ནོག་སྙིང་རྗེ་ཁྱེད་དེ་ན་འོ་དེ་ད་སྙིང་རྗེ་ང་ཏང་བདེན་པ་ལ་ང་ཏང་ནི་ད་ང་ཏང་ནི་སྙིང་རྗེ་འདུག་ག་ལེ། འོ་ད། སེམས་བཟང་པོ་ཡོད་པའི་ཐོག་ནས་ང་ཏང་སྙིང་རྗེ་ཞིག་ཡོད་མཁན་ཅིག་ང་ཏང་བདེན་པ་རང་གྱུར་ན་ཅི་ཀྱག་ཟེར་ན་ང་ཏང་ནི་བདེན་པ་རང་ང་ཏང་མི་ཚེ་དོན་དང་ལྡན་པ་ཞིག་གྱུར་བ་ཀྱག་སོང་པ་སང་ང་ཏང་ནི་དག་ས་ང་ཏང་ནི་མདོ་དེ་ཚོ་ཡོད་དེ་ནོག་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཞུས་པ་ནང་བཞིན་གྱི་ང་ཏི་ནི་ཅི་ཞིག་ང་ཏང་ཆོས་ཤིག་མཛད་དེ་ན་འདྲ་ང་ཏང་ག་ཟུག་ཅིག་མཛད་ཅིག་ན་ང་ཏང་སེམས་པ་བཟང་པོ་ཡོང་དགོས་ཤེས་པོ་དང་ང་ཏང་སྙིང་རྗེ་དང་ལྡན་པ་ཡོང་དགོས་ཤེས་པོ་མ་གལ་ཆེན་མོ་གྱུར་རེ་ཀྱག་གལ་ཏེ་དེ་ཞིག་ཡོང་ན་ང་ཏང་ཅི་ཡོང་མ་ནོག་ཟེར་ན་ང་ཏང་རྒྱུད་ལ་ང་རྒྱལ་ཟེར་མཁན་མོ་ཡོང་མ་ནོག་ཁོང་ཁྲོ་ཟེར་མཁན་མོ་ཡོང་མ་ནོག་ང་ཟེར་མཁན་མོ་ཡོང་མ་ནོག་མི་ཚེ་ན་ང་ཏང་རྙོག་དྲ་ཆེ་ཤོས་ཅོ་མཁན་མོ་ཅི་ནོག་ཟེར་ན་ང་ངས་ང་ཞེས་ཟེར་མཁན་མོ་རྙོག་དྲ་ཅོ་མཁན་གཙོ་ཁྱེད་དེ་ན་དེ་ཡིན་ཀྱག་ཡ་རེ། སོང་ཡིན་སྤྱི་ཡོངས་ལ་ཞུས་ནས་བདེན་པ་ཕར་ན་སེམས་ཅན་ངས་ཅིག་གི་ནས་ཞུས་ཏེ་ཡིན། ཡུལ་ཁྱེད་དེ་ན་ད་ང་རང་ཡང་ཅིག་གི་ནས་ཤེས་བྱ་མཐོན་པོ་ཡོད། ང་རང་དྲག་པོ་ཞིག་ཡིན་ཟེར་རེ་ངས་དུས་ན་ཞུ་མ་ནོག་ངས་ནམ་ཞིག་ངས་བི་ཌི་ཡོ་གང་ངས་འགའ་མ་ཚང་མ་ན་ངས་རང་ངོས་ནས་ཞུས་ཏེ་ཡིན། སོང་པ་སང་དཔེ་ཆ་དང་འབྲེལ་བ་ཡོད་པ་སོང་ཙང་དེ་ཟུག་དེ་ཟུག་ཞིག་ང་དཔེ་ཆ་ནང་དང་གསུངས་སུ་འདུག་ག་ལ། ད་དཔེ་ཆ་ག་ཟུག་ཞིག་ཀྱང་ཡང་དཔེ་ཆ་ན་གསུངས་སུ་འདུག་ཟེར་ར་དེ་ངས་ཁ་ནས་ནི་ངས་རང་ངོས་ནས་ཞུ་བ་ཙམ་ཞིག་ཕན་ཐོགས་ན་ཐོགས་མ་ནོག་ཟེར་ན་ང་ཏང་དེ་བོ་ང་ཏང་ཕན་ཐོགས་མ་ནོག་དཔེ་ཆ་ང་ཏང་ང་ནི་ངས་རང་ངོས་ནས་ངེས་པར་དུ་ཨ་ནི་དག་ས་ང་ཏང་སྤྱོད་འཇུག་ཆེན་མོ་ཞུ་ཆེད་སྤྱོད་འཇུག་ཆེན་མོ་དང་ཨ་ནི་ལམ་རིམ་ཆེན་མོ་དང་འོ་དེ་བོ་ངེས་པར་དུ་ཀློག་ག་མཛད། ཕྱག་དཔེ་དེ་ན་གཙང་མ་གཙང་རྐྱང་ངོས་རྒྱག་མ་ན་ད། ལམ་རིམ་ཆེན་མོ་ན་གཅིག་འོ་སྤྱོད་འཇུག་ཆེན་མོ་ན་གཉིས། འོ་ད་གཉིས་ཀ་དེ་ག་མ་གལ་ཆེན་མོ་རྒྱག་མ་ནི། ད་དེ་ངས་རང་ངོས་ནས་ཀློག་ཐུབ་ན། འོ་བ་དེ་ང་ཏང་ཅི་ཞིག་ཡིན་ན་ཁོ་རང་རང་བཞིན་ཁོ་རང་ང་ཏི་རྒྱུད་ལ་ང་ཏང་ཅི་ཞིག་ཡིན་ན་ང་ཏང་མ་ནི་སྒྲུབ་ཐུབ་ཅེས་ཟེར། ད་བདེན་པ་ང་ཏང་ང་ཆོས་པ་ཅོན་ཧ་ལ་ཙམ་ཟེར་རང་ངས་རང་དེ་ཚོ་ངས་རང་ངོས་ནས་ཐུགས་རྒྱུད་ལ་དེ་ཚོ་ཡོད་ན། བདེན་པ་རང་སྒྲུབ་ཐུབ་བ་ནོག་དེ་ངས་ཨ་ནི་ བརྒྱ་ཆ་100་ནས་100་ངས་ནི་གཟུགས་པོ་དཔེ་ཐོག་ནས་ཡ་རང་ངོ་ལ་ངས་ཞུ་ཐུབ་ཅེས་རག་ཡ་ར་ལེ། སོང་པ་སང་ངེས་པར་དུ་ལམ་རིམ་ཆེན་མོ་ན་གཅིག་འོ་སྤྱོད་འཇུག་ཆེན་མོ་གཉིས། གང་གི་གཅིག་ངན་ང་ཏོག་ཕུ་ཏོག་ཀློག་ཐུབ་ན་ད་མ་ནས་ཡིན་ནོག་ཅི་ཟེར་ན་ད་དེ་ནི་ང་དེ་ལ་དྭགས་ཟེར་ན་ང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་སྐྱེས་སོང་འདུག་ཟེར་ན་པད་ང་དེ་མི་ཚང་མ་པད་ད་མ་ནས་ཆོས་མ་ནས་ཅོ་མཁན་མ་མང་པོ་བྱ་འདུག་མ་ནས་ང་ཏོག་ཟེར་ན་ཁ་འདོན་བྱེད་ཅེས་ཅི་ཅིག་ན་མ་ནས་མ་རྒྱས་པ་འདུག་མ་ནས། བཀྲ་ཤིས་རེ་དང་ཐུགས་རྗེ་ཆེ་ཞུ་ཞུ་ཞུ་དང་། ད་རུང་ན་དེ་ག་ལ་ང་རང་མུ་མཐུད་དེ་ང་རང་ངོ་ནས་ཉན་ཐོང་ཨ་ནི་ཁ་འདོན་དང་མཉམ་པོ་ཨ་ནི་ལམ་རིམ་ཆེན་མོ་ནང་ཨ་ནི་སྤྱོད་འཇུག་ཆེན་མོ་ཞིག་ང་རང་ངོ་ནས་ཨ་ནི་དེ་ཉི་མ་ཉི་མའི་ནང་ཙམ་ཞིག་ངེད་ཚོ་ཀློག་ཐུབ་ན། ཀློག་ཚེ་ང་རང་ངོ་ནས་ཉན་ཐུབ་ཅི་ཟེར་དགོས་སམ་ཟེར་ན། ཚིག་གི་དོན་དག་པོ་ཅི་ནོ་བདེ་བོ་ཚིག་ཅིག་ཨ་ནི་ཧ་གོ་ཐུབ་ན། དེ་ནས་པུ་ར་ཧ་གོ་ནོ། དེ་ནས་ཅི་ཞིག་ན་ང་དང་དོན་དག་པོ་ཤེས་ས་གཅིག་པོ་ན་དེ་ནས་མ་མ་ཨི་ཟུག་ཞིག་མི་སྲིད་ང་དང་ཆོས་ཤིག་ཅི་བཅོ་ན། འོ་ཨི་བོ་ལ་ཨི་འདུག་ཨི་བོ་ལ་ཨི་འདུག་ཨི་བོ་ལ་ཨི་འདུག་ཟེར་ག་མ་ང་དང་ཤེས་ས་ནོ། སོང་པ་སང་མ་གཏོགས་དེ་མ་ཡིན་པ་ང་དང་དོན་དག་ཅིག་ཅིག་མ་ཤེས་ན་ང་དང་ལོག་ནས་ལོག་ག་ནོག་ལ་ང་དང་ཨ་ནི་པད་པེ་ཅང་པེ་ངས་ལོག་ཟེར་ང་མ་ནི་བྱིན་རླབས་ཅིག་ཐོབ་ཐུབ་བསམ་ཅེས་མ་གཏོགས་བྱིན་རླབས་ངོ་མ་དེ་ང་དང་ཐོབ་ཐུབ་བ་ནོག་ཟེར་ན་ཐོབ་ཐུབ་བ་མ་ནོག་བྱིན་རླབས་ཐོབ་བ་ཙམ་གྱིས་ཕན་ན་མ་ནོག་བྱིན་རླབས་ང་དང་ཅི་དགོས་སོང་ན་བྱིན་རླབས་ང་དང་ཆེན་མོ་འཇུག་དགོས་སོང་། མི་ཚེ་འདི་ནང་མ་ཚད་ང་དང་ཚེ་ཕྱི་མ་ལ་ཁོ་རེ་ཁྱེར་ཅེས་ཤིག་ང་དང་འདི་ཟུག་ཞིག་ཨ་ནི་ང་དེ་ཡི་གུ་འདྲ་འདི་ཟུག་ཞིག་དགོས་ས་ཀྱང་། སོང་པ་སང་དེ་བས་ངེས་པར་དུ་ཚང་མས་ཨ་ནི། རྩ་བའི་བླ་མ་དེ་ཐོག་ལ་ར་ནི་མང་པོ་གནང་ཚར་དང་ང་དང་ད་ང་དང་དོ་སྣང་མ་བྱུང་དང་དེ་རིང་རང་རིན་པོ་ཆེ་དང་ཨི་དང་དེ་ཟུག་ན་ད་ང་དང་རིན་པོ་ཆེ་སང་ཉིན་གནངས་ཉིན་ནི་གནང་ཚན་ཡིན་ཅེས་དོ་ལེ། སོང་པ་སང་ངེད་རང་ཚང་མས་ངེས་པར་དུ་ཨོ་ལམ་རིམ་ཆེན་མོ་ནང་ནི་སྤྱོད་འཇུག་ཆེན་མོ་ཙམ་ཉན་ཐུབ་ཅིག་ཨ་ནི་ཀློག་སྟེ་ཨ་ནི་དེ་དོན་དག་པོ་ཅིག་ཧ་གོ་ཐུབ་ནས་རྩ་བའི་བླ་མའི་ཨ་ནི་གསུང་ཆོས་པོ་ཉན་ན་བདེན་པ་རང་ང་དང་མི་འདྲ་ར་འཕྲོ་དང་། ནམ་རྒྱུན་པད་ཧ་མ་གོ་མཁན་ཅག་མ་ནི་ཅིག་མ་མཁྱེན་མཁན་ཅིག་ཡང་མཁྱེན་ཅེས་ཟིག་ཀྱང་། སོང་པ་སང་འོ་དོ་ཅིག་དག་ས་ཡོད་ཀྱི་དེ་ནང་འཕྲོད་སྦྱོར་བྱས་ནི་སླེབས་ཟིན་ནོ། ང་དང་ང་ས་ང་དང་ནི་སེམས་པ་བཟང་པོ་བཅོས་ན་ག་ཟུག་ཅིག་ག་ནས་རྒྱག་ག་ནས་ས་ས་དཔེ་ཆ་ག་ནས་རྒྱག་ཟེར་ན་དེ་ག་དག་ས་ངས་དེ་བོ་ངས་རང་ངོ་ནས་ཞུས་ཟིན། སྤྱོད་འཇུག་ཆེན་མོ་ན་གཅིག་ཨོ་ལམ་རིམ་ཆེན་མོ་ན་གཉིས། ཨོ་ད་དེ་གཉིས་ཀ་ངས་རང་ངོ་ནས་ཀློག་ཐུབ་ན་བ། དེ་ནས་མ་ནས་ད་ངས་རང་ངོ་ནས་སེམས་ནང་ནི་དཀའ་ངལ་དང་སྡུག་བསྔལ་དང་མང་པོ་ཞིག་ཡོང་བ་ན་སེལ་ཐབས་ཡག་ཤོས་ནི་ཀ་བསྟན་ན་ཡོད་དེ་ནོ། བཟོད་པ་སྒོམ་ཅེས་ཟེར་ན། བཟོད་པ་སྒོམ་ཅེས་ཐོག་ལ་ཞུས་ན་དག་ས་ང་དང་ནི་སྤྱོད་འཇུག་ཆེན་མོའི་ནང་ནི་ལེའུ་དྲུག་པ་བརྒྱད་པ་འོ་ཟུག་ཞིག་ན་ཡོད་ཀྱི་ཡོད། སོང་པ་སང་ངེད་རང་འདི་ན་གཟིགས་ས་མཛད། ངེད་རང་ཚང་མ་དང་འདི་ནི་ང་དང་ལ་དྭགས་ན་ཕྱག་དཔེ་ཡོད་དེ་ནོ། སོང་པ་སང་ངེས་པར་དུ་དེ་ན་གཟིགས་ཟེར་ནས་ཀློག་ག་དེ་བཟོད་པའི་སྐོར་ལ་སྤྱོད་འཇུག་ཆེན་མོའི་ནང་ཡོད་དེ་ནོ། ཨ་ནི་ད་བྱང་ཆུབ་སེམས་དང་དེ་ཚོ་སྐོར་ལ་ངེད་རང་ངོ་ནས་བདེན་པ་རང་མཁྱེན་ཉིན་ན་འདི་ཚོ་རྒྱ་ལ་ཅིག་བཤད་ཟིན་བསམ་ན་མཁྱེན་ཉིན་རག་བསམ་ན་ལམ་རིམ་ཆེན་མོ་ངེས་པར་དུ་ཀློག་ག་ད་ཞུ་ཅེས་ཡིན། སོང་པ་སང་། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར། སེམས་པ་བཟང་པོ་ཡོད་ན་ང་དང་དེ་ཚང་མ་པ་བཟང་པོ་འགྱུར་ར། སེམས་པ་འོ་ང་དང་བཟང་པོ་མེད་ན་དེ་འོ་པ་ཏག་ཏག་ཅིག་མ་ནས་འདུག་མི་རྒྱ། དེ་ནི་བི་ཌིའོ་ཁྱེད་དང་དག་ས་ད་ཅིག་ནི་རིང་མོ་ཐོག་ཞིག་ནི་སྐྱོད་དེ་བྱེད་འདུག་དེ་ནས་ཡང་ཚང་མ་གཟིགས་ཤེས་ལ་བདེན་པ་རང་ཡང་ནས་ཡང་དེ་ཅིག་སྐྱིད་སྡུག་ཞིག་སྐྱོད་ནས་དེ་ང་ནི་སེམས་ཁྲལ་ཅིག་ཡོང་བ་ར། དེ་རིང་ངས་མུ་མཐུད་དེ་ངེད་རང་སེམས་པ་བཟང་པོ་སྐོར་ལ་ངས་དེ་རིང་མུ་མཐུད་དེ་ངས་ངེད་རང་མདོ་ནང་ཨ་ནི་དཔེ་ནང་མུ་མཐུད་དེ་ངས་ཕུལ་ཡིན། དེ་ངེད་རང་ཡོང་བདེན་པ་རྒྱ་ལ་གཟིགས་ས་ཡོད་ན་བདེན་པ་ཡོང་ནས་དེ་ནས་ཡང་ཤེར་སྤེལ་མཛད་དེ་སབ་སི་ཀ་རེབ་ཀུན་རྒྱ་ལ་དང་རྒྱབ་སྐྱོར་རྒྱ་ལ་གནང་རོགས་ཞུ་ཅེས་ཡིན། ང་རང་ན་དེ་རུ་མུ་མཐུད་དེ་ནས་ཕུལ་ཡིན་བསམ་ཟིན་ཡོད། ཅི་ཟེར་ན་ངས་རིམ་པ་མང་པོ་ཞིག་བཅོས་ཏེ་ཡོད། ཡོད་ཁྱེད་རང་ངས་གཟའ་ཟླ་བ་རིམ་སེ་གི་ནས་ཕུལ་ཅེས་ཡིན། དེ་ནས་ངེད་རང་ངོ་ནས་རྒྱ་ལ་ཆོས་སུ་གཟིགས་ས་མཛད་ཞུ་ཅེས་ཡིན། དེ་ནས་དེ་ད་རུང་ན་དེ་དང་དེ་ད་རུང་ང་ཚང་མ་ནས་བདེན་པ་བཞི་དང་ཨ་ནི་ད་ག་ནས་དག་ས་ང་དང་བྱང་ཆུབ་སེམས་དང་ཨོ། ནས་སྟོང་ཉིད་རྟོགས་པའི་ཤེས་རབ་ཞུ་ཅེས་དང་ཨ་ནི་དེའི་ཐོག་ལ་ང་མང་པོ་བཤད་ཐུབ་མེད། ང་མེད་ཡིན་ན་ཡང་ཉན་མཁན་ཅིག་ངས་ཙམ་ཉན་མཁན་ཅིག་དག་ས་ངས་ཕྱག་དཔེ་ནང་ང་ཙམ་ཞིག་བལྟས་ཏེ་ཡོད། ཡོད་མཁན་ཅིག་ངས་ཀུ་ལེ་ཀུ་ལེ་ཞུ་ཅེས་ཡིན། གཟའ་ཟླ་བ་རིམ་སེ་ངས་ངེད་རང་ངོ་ལ་ཨ་ནི་བི་ཌིའོ་རེ་རེ་ཕུལ་ངས་བཅོས་ཏེ་ཡོད། ཀུ་ལེ་ཀུ་ལེ་ངས་ཕུལ་ལེ་ཡིན་ཞུ་ཅེས་ཡིན། འདི་རིང་ཆ་ར་འདུག་ཞིག་ཡིན། དེ་ནས་སང་ཉིན་ཐོ་རེ་ང་དང་ཨ་ནི་ཚེས་པ་15་ཡིན་པ་སོང་ཙང་ཚང་མས་ཨ་ནི་དགེ་བ་དགེ་སྦྱོར་ཨ་ནི་རྒྱ་ལ་མཛད་རོགས། ཨ་ནི་ཤ་བ་དང་དོན་ན་ཐོ་རེ་ཤ་མི་འདོན་ཅེས་ཟེར་ནི་ཁས་ལེན་ཅིག་སོང་ཙང་ཨོ་བཙོང་བག་ག་ཟུག་ཞིག་ན་ད་ཐོ་རེ་ཉི་མ་གཅིག་གི་ཕན་ཨ་ནི་རང་པད་ལོད་དེ་ཨོ་མ་འདོན་ན་ཨ་ནི་ཡང་དགེ་བ་དགེ་སྦྱོར་བྱེད་ཅེས་ཨ་ནི་དགོན་པ་ནང་སྐོར་ར་རྒྱ་ལ་ས་ཅེས་ཨ་ནི་ཕྱག་མཆོད་མེ་དང་མ་ཎི་འོན་རྒྱ་ལ་ཕུལ་ཅེས་མ་ཎི་འོན་རྒྱ་ལ་ཨ་ནི་ས་ག་ཟ་ཅེས། འོ་དེ་གཅིག་ཞུ་ཅེས་ཡིན། དེ་ཚང་མ་ལ་ནི་དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས་ཞུ་ཅེས་ཡིན། ཚང་མ་ལ་ཇུ་ལེ།